བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཕེབས་ཐོན་གནང་སྟེ། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་དང་འཇར་མ་ནི་ཡུལ་གཉིས་ཀྱི་ནང་ལ་མཛད་དོན་གྱི་སླད་ཕེབས་འབྱོར་གནང་སྟེ། ཡུལ་དེའི་མང་ཚོགས་ལ་བོད་ཀྱི་བདེ་སྡུག་གནས་སྟངས་ཀྱི་སྐོར་ལ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཚེས་7་རེས་གཟའ་སྤེན་པའི་ཉིན་མོ། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ནས། ཉེ་འདབས་རྒྱ་གར་གྱི་གནམ་ཐང་དུ་ཞབས་སོར་འཁོད་པ་དང་། དེ་རྗེས་ཡུ་རོབ་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འབུལ་བཞེས་སོགས་ཀྱི་མཛད་འཕྲིན་གྱི་སླད་ཕེབས་ཐོན་གནང་སྐབས། བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་མི་མང་གིས་ཕེབས་སྐྱེལ་གཟབ་རྒྱས་ཞུས་ཏེ། ཡུ་རོབ་ཀྱི་ནང་ལ་ཉི་མ་བཞིའི་མཛད་འཕྲིན་གྱི་སླད་ག་གལ་གནམ་ཐང་ནས་ཕེབས་ཐོན་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2009་ལོའི་ནང་ལ་ཕྱི་རྒྱལ་ཡུལ་ཁག་གི་ནང་ཆིབས་བསྒྱུར་ཐོག་མ་དེ་ད་རེས་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་རྒྱལ་ས་རོམ་གྱི་ནང་གནང་ཡོད་པས། རྒྱལ་སའི་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱི་གདན་ཞུའི་ཐོག་ལ། ཕྱི་ཚེས་8་རེས་གཟའ་ཉི་མའི་ཉིན་མོ་རྒྱལ་སའི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་ལ། བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་། གྲོང་ཁྱེར་རོམ་གྱི་སྤྱི་ཁྱབ་ལས་ཁུངས་ཀྱི་གཞུང་འབྲེལ་མི་སྣ་སོགས་ཀྱིས་ཕེབས་བསུ་ཞུས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་བཅས་ལ་སྐུའི་བདེ་འཇགས་སྲུང་བྱའི་གྲ་སྒྲིག་ཆ་ཚང་གིས་གུས་བཀུར་ཆེན་པོའི་ཐོག་ནས་རྒྱལ་ས་རོམ་གྱི་དབུས་ཕྱོགས་སུ་ཡོད་པའི་བཞུགས་གནས་མགྲོན་ཁང་དུ་གདན་ཞུའི་སྐབས། ས་གནས་བོད་རིགས་དང་། བོད་དོན་རྒྱབ་སྐྱོར་བ། བོད་ཀྱི་ཆོས་ཚོགས་ཁག་དང་གདན་ཞུའི་འགོ་ཁྲིད་མི་སྣ་སོགས་མི་མང་བརྒྱ་ཕྲག་མང་པོས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ཡང་འདི་ལོ་བོད་མི་ཡོངས་ཀྱིས་རྒྱ་ནག་གིས་དེ་སྔ་བོད་ཀྱི་ནང་ལ་བཙན་འཛུལ་བྱས་པར་ངོ་རྒོལ་གྱེན་ལངས་བྱས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུར་ཉེ་བའི་སྐབས་འདིར། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ནང་ལ་ཆིབས་བསྒྱུར་གནང་ཡོད་པས། མགྲོན་ཁང་གི་སྣེ་ལེན་ཁང་དུ་གསར་འགོད་པས་བོད་དོན་གྱི་སྐོར་ལ་བཀའ་འདྲི་གནང་བའི་སྐབས། དེང་སྐབས་བོད་ཀྱི་ནང་གནས་སྟངས་དེ་ཧ་ཅང་ཛ་དྲག་ཡོད་ཅེས་གསུངས་ཡོད་པ་རེད། Since 10th of March, it becomes something like Tibetan nation. སྔ་ལོའི་ཕྱི་ཟླ་3་པ་ནས་བཟུང་བོད་རྒྱལ་ཁབ་འདི་བཞིན་འཆི་གསོན་དབྱེར་མེད་ཀྱི་འཇིགས་སྐྲག་གི་གནས་སྟངས་ལྟ་བུ་ཞིག་ནང་ཡོད་བཞིན་པ་རེད། བློ་སྤོབས་ཐོགས་པའི་རྒྱ་མི་དཔོན་རིགས་འགའ་ཞིག་གིས་བོད་མིའི་ངོ་བོ་དང་བོད་མི་རིགས་ཀྱི་བློ་སེམས་དེ་ཁ་བྲལ་གྱི་ཉེན་ཁ་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཙང་། ཁོང་ཚོས་བོད་མིའི་ངོ་བོ་དང་བོད་མི་རིགས་ཀྱི་བློ་སེམས་དེ་ཆེད་མངགས་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་རེད། Tibetan identity, Tibetan spirit is the source of danger of separation. དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོའི་ཕྱི་ཟླ་3་པ་ནས་བཟུང་རྒྱ་ནག་སྲིད་གཞུང་གི་ཐོག་ལ་མགོན་པོ་གང་ཉིད་ཀྱི་ཡིད་ཆེས་དེ་རིམ་པས་ཇེ་ཆུང་དུ་འགྲོ་བཞིན་ཡོད་ཅེས་གསུངས་ཡོད་པ་དང་། འོན་ཀྱང་རྒྱ་ནག་མི་མང་གི་ཐོག་ལ་གང་ཉིད་ཀྱི་ཡིད་ཆེས་དེ་ནི་ནམ་ཡང་གཡོ་བ་མེད་པར་གནས་ཡོད་ཅེས་གསུངས་ཡོད་པ་རེད། However, my faith towards Chinese people never shaken, and more and more Chinese intellectuals, writers now expressing about our cause very, very positively. རིང་མིན་ཟླ་བ་རྗེས་མ་ཕྱི་ཟླ་3་པའི་ཚེས་10འི་ཉིན་མོ་བོད་མི་ཡོངས་ཀྱིས་བོད་ཀྱི་ཐོག་ལ་རྒྱ་ནག་གིས་དབང་བསྒྱུར་བྱས་ནས་མི་ལོ་50་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུར་གྲ་སྒྲིག་བྱེད་བཞིན་པ་དང་ཕྱོགས་མཚུངས། སྔ་ལོ་བོད་ཀྱི་ནང་ལ་བོད་མིའི་ཐོག་ལ་དྲག་གནོན་གྱི་གནས་ཚུལ་ཚབས་ཆེ་བྱུང་བ་ལ་བརྟེན་ནས། གཞིས་བྱེས་བོད་མི་ཡོངས་སྤྱི་དང་ལྷག་པར་དུ་བཙན་བྱོལ་བོད་གཞུང་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཐེ་བའི་བོད་མིའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གིས་ཀྱང་འཆར་ལོའི་བོད་ཀྱི་ལོ་གསར་དེ་སྔར་སྲོལ་ཆོས་ཕྱོགས་ཀྱི་རྟེན་འབྲེལ་བྱེད་སྒོ་མ་གཏོགས་གླུ་གཞས་དང་དགའ་སྟོན་སྤྲོ་སྐྱིད་བྱེད་རྒྱུ་མིན་པའི་གསལ་བསྒྲགས་དང་ལས་འགུལ་རིམ་པ་སྤེལ་བཞིན་པ་རེད། དྲག་གནོན་མནར་གཅོད་འོག་བོད་གངས་ཅན་པའི་དཔའ་བོ་དཔའ་མོ་ཁྲི་ཕྲག་དུ་མའི་རྩ་ཆེའི་གཅེས་སྲོག་ཤོར་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ད་རེས་རྒྱ་གར་ནས་ཕེབས་ཐོན་མ་གནང་གི་སྔོན་དེར་གསར་འགོད་པ་ཚོའི་བཀའ་འདྲིར་བཀའ་ལན་གནང་བའི་སྐབས་དེར། ༸གོང་ས་མཆོག་གིས་འཆར་ལོའི་བོད་ཀྱི་ལོ་གསར་གྱི་སྐབས་ལ་རང་གི་ཕ་ཡུལ་གྱི་དོན་དུ་རང་སྲོག་ཤོར་བའི་བོད་མི་རྣམས་ལ་དྲན་གསོ་ཞུ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Prayer for those dead people as well as those tortured who still very, very painful life. རང་གི་ཕ་ཡུལ་གྱི་དོན་དུ་ཚེ་སྲོག་ཤོར་བ་རྣམས་དང་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་མྱོང་བཞིན་པ་དང་། དེ་བཞིན་གར་སོང་མེད་པར་གྱུར་བའི་བོད་མི་རྣམས་ཀྱི་ཆེད་དུ་ང་ཚོས་སྨོན་ལམ་གསོལ་འདེབས་བྱེད་རྒྱུ་ཡིན། དེའི་བར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེས་གཟའ་ཉི་མའི་ཉིན་མོ་ཨི་ཊ་ལི་རྒྱལ་ས་རོམ་གྱི་ནང་ལ་ཞབས་སོར་བདེ་བར་འཁོད་པའི་རྗེས་ལ། རེས་གཟའ་ཟླ་བའི་ཉིན་མོ་༸གོང་ས་མཆོག་ལ་གྲོང་ཁྱེར་རོམ་གྱི་སྤྱི་ཁྱབ་ཀྱིས་༸གོང་ས་མཆོག་ལ་གྲོང་ཁྱེར་གྱི་ཆེས་མཐོའི་མི་སེར་གྱི་མཚན་གནས་ཀྱི་ཕྱག་འཁྱེར་འབུལ་བཞེས་གནང་བའི་གནས་ཚུལ་དེ་ད་ལྟ་རྗེས་སུ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཡུ་རོབ་ཡུལ་ཁག་གི་ནང་ཆིབས་བསྒྱུར་འདིའི་མཛད་དོན་གཙོ་བོ་ནི་ཨི་ཊ་ལི་དང་འཇར་མ་ནི་ཡུལ་གཉིས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་བོད་ཀྱི་གནད་དོན་དང་ད་ག་ནང་བཞིན་འཛམ་གླིང་གི་ཞི་བདེའི་དོན་དུ་མཛད་འཕྲིན་ཁག་ལ་ངོས་འཛིན་དང་ཆེ་བསྟོད་ཀྱི་མཚན་རྟགས་འབུལ་བཞེས་ཀྱི་ཆེད་དུ་ཡིན་པ་དང་། དེ་ཡང་རེས་གཟའ་ཟླ་བའི་ཉིན་མོ་ཨི་ཊ་ལི་ཡུལ་གྱི་རྒྱལ་ས་རོམ་གྱི་གྲོང་སྡེ་ལྷན་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་མི་སེར་གྱི་མཚན་རྟགས་ཕུལ་གནང་ཡོད་པ་རེད། ནུབ་ཕྱོགས་སྤྱི་དང་ལྷག་པར་དུ་ཡུ་རོབ་ཀྱི་ནང་ལ་གནའ་རབས་ལོ་རྒྱུས་ལྡན་པའི་རྒྱལ་ཁབ་ཨི་ཊ་ལིའི་རྒྱལ་ས་རོམ་གྱི་གྲོང་སྡེ་སྲིད་གཞུང་དང་མི་མང་གིས་གུས་བཀུར་ཆེ་བསྟོད་ཀྱི་རྣམ་པ་ལྡན་པའི་སྒོ་ནས། ཕྱི་ཚེས་9་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་སྡེ་ལྷན་ཁང་གི་ཚོགས་ཁང་ཆེན་མོའི་ནང་ལ་ཕེབས་བསུ་གཟབ་རྒྱས་ཞུས་ཏེ། རྒྱལ་སའི་གྲོང་ཁྱེར་རོམ་གྱི་ཆེ་བསྟོད་མི་སེར་གྱི་མཚན་མཐོང་བྱ་དགའ་དེ་འབུལ་བཞེས་གནང་ཡོད་པ་རེད། དེ་ཡང་གྲོང་སྡེ་ལྷན་ཁང་གི་ཚོགས་ཁང་ཆེན་མོའི་ནང་ལ་གཞུང་ཞབས་གནད་ཡོད་མི་སྣ་གལ་ཆེན་དང་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས། ༸གོང་ས་མཆོག་སྐུ་ཚེ་བརྟན་པ་དང་བོད་རང་བཙན་སོགས་ཀྱི་འབོད་སྒྲ་ཁྱབ་པའི་འོག་རྒྱལ་སའི་གྲོང་ཁྱེར་རོམ་གྱི་སྤྱི་ཁྱབ་པ་སྐུ་ཞབས་ཇི་ཡ་ནི་ཨ་ལི་མཱ་ནོ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་མི་སེར་གྱི་མཚན་གནས་ཀྱི་ཕྱག་འཁྱེར་དེ་དངོས་སུ་ཕུལ་ཡོད་པ་རེད། དེ་ཡང་༸གོང་ས་མཆོག་ལ་ཨི་ཊ་ལི་ཡུལ་གྱི་ཆེ་བསྟོད་གཟེངས་རྟགས་ཕུལ་བ་འདི་ནི་སྔ་ལོ་རྒྱལ་ས་རོམ་གྱི་གྲོང་སྡེ་སྲིད་གཞུང་གིས་མང་མོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཐག་གཅོད་གནང་བ་ཞིག་ཡིན་པ་དང་། ༸གོང་ས་མཆོག་གིས་རྒྱལ་སྤྱིའི་ནང་ལ་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་བོད་མིའི་རང་དབང་ཐོབ་ཐང་བརྩོན་ལེན་གནང་བ་དང་། འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་དང་ཆོས་ལུགས་ནང་ཁུལ་ཞི་མཐུན་དང་། འགྲོ་བ་མིའི་ཐོབ་ཐང་གི་རྩ་དོན་བཅས་གོང་འཕེལ་གཏོང་ཐབས་སུ་དབུ་ཁྲིད་ཀྱི་མཛད་ཁུར་ཆེ་བཞེས་གནང་དང་གནང་བཞིན་པར་ངོས་འཛིན་དང་ཆེ་བསྟོད་གནང་བ་ཞིག་ཡིན་པ་རེད། འོན་ཀྱང་གཟེངས་བསྟོད་ཀྱི་མཛད་སྒོ་འདིའི་ཐོག་ལ་༸གོང་ས་མཆོག་གིས་བོད་ཀྱི་ནང་དེང་སྐབས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཡོད་ལུགས་གསུངས་ཡོད་པ་རེད། ཉི་མ་གཉིས་གོང་ནས་ང་བོད་ནང་ནས་ཡོང་མཁན་བོད་པ་དེ་འདྲ་ཐུག་སོང་། ད་ཞེ་པོ་ཅིག་གི་སེམས་སྐྱོ་བོའི་གནས་ཚུལ་བཤད་ཀྱི། གནས་ཚུལ་ཅིག་ཟང་ཟིང་ཡོང་ཆོག་ཆོག་རབ་བཤད་ཀྱི་འདུག་ཨ་ནི་ངས་ལབ་ཡིན། ད་ཟང་ཟིང་ཁྱོན་ནས་བྱེད་རྒྱུ་མ་རེད། ད་ང་ཚོ་གྱོང་རག་གི་རེད། ད་ལྷིང་པོ་བྱས་བསྡད་དགོས་རེད་ཟེར་ནས་འདུག་ལབ་རྒྱུ་བྱུང་། ཨེ་པི་གསར་ཁང་གི་གནས་ཚུལ་སྤེལ་དོན་དུ། བོད་ཀྱི་ནང་ལ་སྔ་ལོ་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་ཆེན་པོ་ཞིག་བྱུང་བའི་རྗེས་སུ། འདི་ལོ་བསྐྱར་དུ་བོད་མི་རྣམས་ཀྱིས་བོད་ཀྱི་ཐོག་ལ་རྒྱ་ནག་གིས་དབང་སྒྱུར་བྱས་ནས་མི་ལོ་50་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་འདི་ལོ་བསྐྱར་དུ་ངོ་རྒོལ་ཟིང་ཆ་ཡོང་སྲིད་པའི་འཇིགས་སྣང་གི་འོག་ལ་དོགས་ཟོན་སྦས་གསང་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་༸གོང་ས་མཆོག་གིས་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཅི་འདྲ་ཡོད་མིན་ལ་མ་ལྟོས་པར། བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་མགོན་པོ་གང་ཉིད་ཀྱི་མཛད་འགན་དེ་དག་ནི་ནམ་ཡང་དོར་ཐབས་མེད་པ་ཞིག་ཡིན་པའི་ཞལ་བཞེས་གནང་ཡོད་པ་རེད། That does not mean I give up my hope or determination. As far as the Tibetan ངས་རང་གི་རེ་བ་དང་ཆོད་སེམས་དེ་དག་བློས་གཏོང་བྱེད་ཀྱི་མ་རེད། བོད་ཀྱི་ཆོས་དང་རྒྱལ་ཁབ་ཀྱི་གནད་དོན་དེ་ནི་དྲང་བདེན་གྱི་རྩ་དོན་ཞིག་ཡིན་པར་བརྟེན། ངས་ནུས་པ་གང་ཡོད་ཀྱི་ཐོག་ནས་ཞབས་ཞུ་བསྒྲུབ་རྒྱུའི་འགན་ཁུར་ཡོད་རེད། I have more responsibility to serve as much as I can. ད་རེས་ཡུ་རོབ་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་ཀྱི་མཛད་སྒོ་འདིའི་ནང་གྲོང་སྡེ་ལྷན་ཁང་གི་ཚོགས་ཁང་གི་ཕྱི་ནང་གཉིས་ཀའི་ནང་ལ་མི་མང་སྟོང་ཕྲག་མང་པོ་ཕེབས་བཞུགས་གནང་ཡོད་པ་དེ་དག་གིས་བོད་ཀྱི་རྒྱལ་དར་ལག་ཏུ་འཁྱེར་བ་དང་། ༸གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་གྱི་འབོད་ཚིག་ཡང་སྒྲོག་ཡོད་པས། ༸གོང་ས་མཆོག་གིས་བོད་ཀྱི་རྒྱལ་དར་འཁྱེར་མཁན་ཚོ་ལ་ཀུ་རེ་དང་འབྲེལ་ནས་གསུངས་དོན། བྱས་ཙང་ཀ་རྒྱ་མིས་ཁྱེད་རང་ཚོ་རྙོག་དྲ་བཤད་ཀྱི་འདུག་ན་མའོ་ཙེ་ཏུང་གིས་ཏཱ་ལའི་བླ་མ་ག་ཚོད་ཆོག་མཆན་སྤྲད་ཚར་རེད་ཟེར་ལབ་ཤོག་ཨ། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སའི་གྲོང་ཁྱེར་རོམ་གྱི་སྤྱི་ཁྱབ་པ་སྐུ་ཞབས་ཇཱ་ནི་ཨ་ལི་མཱ་ནོ་མཆོག་ལ་ཐུགས་རྗེ་ལེགས་གསོལ་གྱི་མཇལ་དར་སྒྲོན་གནང་བ་དང་། ཚོགས་ཁང་གི་ཕྱི་ནང་དུ་ཡོད་པའི་མི་མང་ཚོས་བོད་དོན་རྒྱབ་སྐྱོར་མཚོན་པའི་རྣམ་འགྱུར་བཟང་པོ་སྟོན་བཞིན་དུ། བོད་ཀྱི་རྒྱལ་དར་འཕྱར་བ་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་འཕྲེད་དར་སོགས་འཁྱེར་ནས། ད་རེས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་འདི་ནི་རྒྱལ་ཁབ་འདི་ཉིད་ཀྱི་གཟི་བརྗིད་ཀྱི་ཉིན་མོ་ཞིག་ལ་ངོས་འཛིན་གྱིས་དགའ་སྟོན་གྱི་རྣམ་པས་ཡོངས་སུ་ཁྱབ་པར་བྱས་ཡོད་པ་རེད། ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་ལ་མཛད་རིམ་ཁག་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་སྐད་གྲགས་ཅན་གྱི་གྲོང་ཁྱེར་ཝེ་ནིས་ལ་ཕེབས་ཡོད་པ་དང་། ཕྱི་ཚེས་10འི་ཉིན་མོ་གྲོང་སྡེ་ལྷན་ཁང་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་མི་སེར་གྱི་མཚན་གནས་ཀྱི་གཟེངས་རྟགས་ཕྱག་འཁྱེར་དེ་ཕུལ་ཡོད་པ་རེད། ཨི་ཊ་ལི་ཡུལ་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། འཇར་མ་ནི་ཡུལ་གྱི་གྲོང་ཁྱེར་བྷ་དན་བྷ་དན་གྱི་ནང་༸གོང་ས་མཆོག་ལ་2009་ལོའི་གསར་འགོད་ཀྱི་ཆེ་བསྟོད་བྱ་དགའ་མཐོ་ཤོས་དེ་ཕུལ་ཡོད་པ་དང་། དེ་ནས་ཕྱི་ཚེས་11་གི་ཉིན་མོ་རྒྱ་གར་གྱི་ནང་ཕྱིར་ཕེབས་གནང་ཡོད་པའི་ཐོག་ནས། ད་རེས་ཡུ་རོབ་ཀྱི་ནང་ལ་༸གོང་ས་མཆོག་གི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད།